ཨོ་ལྷན་རྒྱས་རྣམ་པ་ཚོ། ད་དེ་རིང་འདི་ད་པི་ཙུལ་ཟེར་ས་ཆ་ཅིག་ཡོད། ད་དེ་ནང་ཅིག་འགྲོ་དེ་ཡོད། ད་གནམ་གཤིས་ཡག་པོ་སྤྲ་མོ་འདུག་གར། ད་སྐྱིད་པོ་ཞེ་པོ་འདུག་ད་མི་དེ་ཚོ་ཁ་ཤ་བཏང་གི་ཁ་ཤ་བཏང་། ས་ཆ་དེ་ཚོ་དཔེ་སྐྱིད་པོ་འདུག་རོ། ད་ད་ནི་ཞོགས་ཀའི་ཆུ་ཚོད་12་ཟིན་འགྲོ་ད། ཞོགས་ཀའི་ཆུ་ཚོད་12་ཟིན། ཞོགས་ཀའི་ལ་ད་ཉིན་གུང་འགྲོ་རོ་ད། ད་ང་ཚོ་དེ་ནས་ཕར་འགྲོ་དེ་ཡོད། ད་ཡར་འཛེག་ཡར་རྩེ་བར་དུ་འགྲོ་ཡ་མ། ད་པི་ཙུལ་ཟེར་དེ་དེ་མཚོ་ཅིག་ཡོད་རེད། ད་མཚོ་དེ་མཐོང་གི་ཡོད་དེ་མེད། ད་ཅིག་ད་རིང་། མཚོ་དེ་མར་ཞབས་ལ་འཁྱེར་འགྲོ་རེད། མཚོ་སྒང་ལ་ཡར་འགྲོ་རེད་ང་ཚོ། དངོས་གནས། ད་འོ་དེ་ནས་སྤུ་ག་ཅིག་དེ་ག་ཅིག་དང་དེ་ཤ། འདི་མི་ཚང་མ་གངས་ཤུད་བཏང་ཡ་གངས་ཤུད་བཏང་ཡ་འཁྱག་ཤུད་བཏང་ཡ་འཁྱག་ཤུད་བཏང་། ད་མཚོ་དེ་མཐོང་ཡ་མི་འདུག་མཚོ་དེ་དེ་དེ་ག་དེ། དེ་རེད་དེ་སྦུག་སྦུག་དངོས་གནས། ད་ནི་མཚོ་དེ་མར་ཡོད་རེད་ཟེར། ད་ཅིག་ལྟ་འོ་དེ་ན་མཚོ་ཅིག་ཡོད་རེད། ཡང་མཚོ་ཡག་པོ་ཅིག་ཡོད་རེད། མི་ཚང་མ་དེ་གངས་ཤུད་བཏང་ཡ་གངས་ཤུད་བཏང་ཡ་སྐྱིད་པོ་བཏང་འདུག་ཤག་ཨིན་ཇི་དེ་ཚོ། དེ་པི་ཙུལ་ལས་ས་ཆ་དེ་རེད། པི་ཙུལ་ཟེར་ནས་ད་དེ་ཡིན་རྒྱུ་ད་བ་དར་གན་ཟི་ཕྱོགས་ཀྱི་རེད། དེ་ཡིན་ན་ང་ཚོ་དེ་ཕྱོགས་མེལ་སི་ཡ་རྫ་ལས་པ། ད་ལྟ་གནམ་གཤིས་ད་གནམ་གཤིས་ཡག་པོ་འདུག་ད་དགུན་ཁ་དཀྱིལ་མ་ཏིག་ཏིག་དེ་ན་སླེབས་ཤག་ད་ལྟ་དེ་ཡིན་གྱི་དེ་ཟེར་ཏེ། ད་ང་ཚོ་རྩེ་བར་དུ་འགྲོ་ཡ་རེད། ཞེད་སྣང་ལ་གི་དཀོན་མཆོག་ད་དུང་ཡར་འགྲོ་ཡ་རེད་དོ། Oh my god ད་ད་ཡིན་གྱི་དེ་ཟེར་མ། འཁྱག་ཤུད་བཏང་བསྡད་ཤག་ཚང་མ་ཡེ་ཞེད་སྣང་ཚ་བཏང་སྟེ། ད་ད་ཡིན་གྱི་དེ་ཚོ་ག་འདྲས་བཏང་བསྡད་ཤག་དཀོན་མཆོག་ཧང་སང་ཡ་རེད། ཨང་དུ་འགྲོ་དེ་ཡོད། ད་ད་དེ་ད་ཚང་མ་ལིབ་ནང་འགྲོ་ལིབ་ད་ད་དཀོན་མཆོག་གསུམ་འཁྱག་ཤུད་བཏང་ཡ་མང་ཆེ། གྲོགས་པོ་ཚོ། དེ་དཀོན་མཆོག་གསུམ་ཝའོ། ད་ད་ཨིན་ཇི་དེ་སྐྱིད་པོ་བཏང་བསྡད་ཤག་པི་ཙོལ་པི་ཙོལ་སྐྱིད་པོ་བཏང་བསྡད་ཤག་ཚང་མ། ཨོ་ད་དེ་དཀོན་མཆོག་གསུམ་ཚང་མ་སྐྱིད་པོ་བཏང་བསྡད་ཤག་ད་ཁ་ཤས་ནི་གོམ་པ་རྒྱག་འགྲོ་བསྡད་ཤག་ལས་ཁ་ཤས་གོམ་པ་རྒྱག་འགྲོ་ཁ་ཤས་ད། ད་མཚོ་འགྲོ་ཐང་ཡ་མི་འདུག་ད་མཚོ་དེ་ཝལ་ཡོད་ས་མ་རེད། ད་གོ་མཚོ་ད་དེ། ཚུར་ལ། དཀོན་མཆོག་གསུམ་ཨིན་ཇི་དེ་ཚོ་སྐྱིད་པོ་བཏང་འདུག་ཨིན་ཇི་དེ་ཚོ་དགུན་ཁ་ལ་དངོས་གནས་སྐྱིད་པོ་བཏང་གི་འདུག་ཁྱེད་རང་འདུག་ད་གོ་ད་མ་ད་རེད་ཅེས་སྤུན་དེ་ཚོ་ད་དཀོན་མཆོག་གསུམ། ད་མ་ད་ད་གོ་ཅི་ད་ད་ཞེ་དྲག་འདུག་འགྲོ་བ་ར་དཀོན་མཆོག་གསུམ་ད་ད་གང་ས་ག་ད་ད་ཨིན་ཇི་དེ་ཚོ། སྤུ་གུ་ཆུང་ཆུང་ཚང་མ་བཏང་འདུག་ད་དཀོན་མཆོག་གསུམ་ཨིན་ཇི་དེ་ཚོ་བློ་ཁོག་འདུག་ཨ་ཡ་ དཀོན་མཆོག་གསུམ་དེ། ད་ང་ཚོ་ད་བཏང་འདུག་ས་མ་རེད། ད་དེ་འདྲ་ད་དཀོན་མཆོག་གསུམ། ད་ཁྱི་སྐྱག་མི་ཟེར་ཡ་དེ་འདི་འདྲའི་རེད་དགོས་ཟེར་བ་རེད། ཨ་ཡེ་ད་བྱིའུ་རྫ་ཡེ་ད་དུང་ལས་མི་འདུག་ད་ཨོ་རྫ་ཡེ་ཟེར་ད། ཕ་གི་ལ་ཟེར་ཟེར་ད་དུང་རྩེ་ལ་འགྲོ་ས་འདུག་ཨ་འཇོ་སོང་ད་ད་ད་སྤུ་གུ་ཚང་མ་དེ་ལས་བྱེད་སྤུ་གུ་ཆུང་ཆུང་ཚང་མ་ད་ད་ཨ་མ་ག་འདྲ་བྱ་མེད་ད། ཨིན་ཇི་དེ་ཚོ་སྤུ་གུ་ཚང་མ་བཏང་ཤེས་འདུག་ར། ད་ང་ཚོ་ཡོད་མ་ད། ཚང་མ་ནང་ལ་ཀེ་རེམ་བྷོ་ཊི་ར་ད་ལྟད་མོ་ར་ད་ཧང་སང་ནས་ཨིན་ཇི་ཚང་མ་ད་ད་སྤུ་གུ་ཁྲིད་ད་རིགས་ནང་ལ་ད། ད་ང་རང་ཚོ་བོད་པ་དང་དེ་འདྲ་སྦྱང་དགོས་འདུག་བ། གལ་ཆེན་པོ་རེད་འདུག་ད། སྤུ་གུ་ཁྲིད་ནས་རི་སྒང་འགྲོ་འཁྱག་ཤུད་ར་བཏང་བྱས་ན་གཟུགས་པོ་ལ་འཕྲོད་བསྟེན་ཡག་གནམ་གཤིས་ཡག་པོ་འདུག་ད་ད་ཁ་ཤས་ཞེད་སྣང་ཚ་བཏང་འདུག་ད་ད་Oh my god ཕ་ཡི་འདི་ད་ད་Oh my god ཞེད་སྣང་ཚ་བཏང་གི་འདུག་ཡ། ཨ་ཡེ་ད་གལ་ཆེ་ཤོས་འདི་ལ་ག་རེ་དགོས་འདུག་ཟེར་ན་མིག་ཤེལ་དང་ལག་ཤུབས་དགོས་འདུག་མིག་ཤེལ་ཁྱེར་དྲན་པ་བརྗེད་ཤག་མོ་ཊ་ནང་ལས་བསྡད་ཤག་ད་ཡིན་ན་ད་འདི་ཏིས་དཀའ་ལས་འགྲིག་གི་འདུག་རོ། ཞེ་གནམ་གཤིས་དང་དེ་ཚོ་ད་ད་ཧང་སང་ཡ་རེད་ཤག་དཀོན་མཆོག་གསུམ་ད་ད་འཁྱག་ཏུ། ད་ད་ནི་ང་གཉིས་ཡོད། ང་ཚོ་རྩེ་བར་དུ་འགྲོ་ཆོག་རེད་ལ། ད་ལིབ་ནང་འགྲོ་དེ་ཡ་ད་དེར་འདུག་ཤོད་ཀྱི་མིག་ཤེལ་ཁྱེར་ཡ་དེ་དྲན་པ་བརྗེད་ཡ་མིག་དེ་དཀའ་ལས་འགྲོ་འགྲིག་འདུག་སྐྱིད་པོ་ཞེ་དྲག་འདུག་ད་ང་ཚོ་ལིབ་རྩེ་ལ་ད་དུང་ཡ་གཅིག་ཚར་གཅིག་བརྗེད་ཚར་ཡ་ར། ད་ཚར་གཉིས་པ་བྱས་ད་དུང་ཡར་འགྲོ་ཚར་གསུམ་པ་འཛེག་དགོས་རེད་ས། ད་དཀོན་མཆོག་གསུམ་རྩེ་བར་འཛེག་དེ་ད། གནམ་གཤིས་གྲང་མོ་འདུག་སྐྱིད་པོ་ཞེ་དྲག་འདུག་གནམ་གཤིས་དེ་འདྲ་ལ་ད་དེ་འདྲ་རེད། ལྷན་རྒྱས་རྣམ་པ་ཚོས་ད་ཆ་ལ་ཕེབས་ཤོག་ད་དེ་ཚོ་ཡིན་ན་པི་ཙོག་ལ་ཕེབས་ཤོག་པི་ཙོག་པི་ཙོག་ཨོ་ད་ང་ཚོ་པི་ཙོག་སླེབས་ཚར་ཡོད་རོ། ནམ་རྒྱུན་དབྱར་ཁ་འགྲོ་ན་ད་དེ་ལ་མཚོ་ཡོད། མཚོ་ཡག་པོ་ཞེ་པོ་ཅིག་རེད། ད་མཚོ་ཚང་མ་དེ་ཆགས་ཤག་རོ། སྔོན་མ་ངས་དེ་མཚོ་དེ་ལྟ་ག་འགྲོ་དགོས་འགྲོ་དགོས་ཟེར། ད་ད་རེས་གཞི་ནས་སླེབས། ད་དེ་སླེབས་སྐབས་མཚོ་དེ་ད་ཚང་མ་འཁྱག་པ་ཆགས་ཚར་ཤག་ཨེ་རི་རྩེ་ལས་ར་དཔེ་སྐྱིད་ཉག་ཁ་བོ་དེ་ས་ཆ་དེ་ཡ། ཡུལ་ལྗོངས་དེ་ཚོ་དཔེ་སྐྱིད་ཉག་ཁ་བོ་འདུག་ད་དེ། དེ་འདྲའི་ཅིག་རེད་དེ། ད་ས་ཆ་དཔེ་ཧང་སང་སྐྱིད་པོ་འདུག་ཨོ་ད་དེ་པི་ཙོལ་ལ་དེ་རྩེ་ལ་སླེབས་སོང་། རྩེ་ལ་སླེབས་ནས་གནམ་གཤིས་ཧང་སང་ཡག་པོ་འདུག་མི་དེ་ཚོ་དཔེ་མང་པོ་སླེབས་ཤག་ར། ས་ཆ་དེ་ཡ་སྐྱིད་ཉག་ཁ་བོ་འདུག་དེ་ཁྱེད་རྣམ་པ་དང་ངེད་ཀྱི་བི་ཌིའོ་ཡག་པོ་ཅིག་ཕུལ་ན་བསམ་སོང་། པི་ཙོལ་ལ་དེ་དེ་འདྲའི་འདྲ་བོ་ཅིག་དེ་ད་ཟ་ཁང་འདི་ལ་ཟ་ཁང་ཡག་པོ་ཅིག་འདུག་ང་ཚོ་ཀོ་ཧྥི་ཞིམ་པོ་ཞིམ་པོ་ཅིག་བཏུང་ཡིན། ས་ཆ་དེ་ཚོ་དཔེ་སྐྱིད་པོ་འདུག་ཟ་ཁང་དེ་འདྲའི་ཡག་པོ་ཅིག་འདུག་ད། ས་ཆ་དེ་འདྲའི་སྐྱིད་པོ་འདུག་དེ་པི་ཙོལ་གྱི་རི་རྩེ་ལ་རེད། ཨོ་ད་དབྱར་ཁ་འདྲ་བོ་ན་ད་དེ་མཚོ་རེད་ཡ། མཚོ་དཔེ་སྙིང་རྗེ་མོ་ཅིག་རེད། ད་ད་ལྟ་དགུན་ཁ་རེད་བ། ཚང་མ་འཁྱག་པ་ཆགས་བསྡད་ཤག་ སྔོན་མ་ནས་ང་དེ་ལ་གཅིག་འགྲོ་དགོས་འགྲོ་དགོས་བསམ་དེ་ཡ། ད་དེ་རིང་དུས་ཚོད་བསྟུན་བྱས་ད་དེ་ཡ་རི་རྩེར་སླེབས་སོང་། རི་དེ་སླེབས་པ་དེ་མཚོ་ཞིག་ལྟ་བ་བསམ། མཚོ་དེ་ཚང་མ་འཁྱག་པ་ཆགས་བསྡད་ཤག་ཨ་ནི་ས་ཆ་དེ་ཡུལ་ལྗོངས་དེ་ཚོ་དཔེ་སྐྱིད་པོ་འདུག་ད་ཧང་སང་ཡ་སྐྱིད་པོ་འདུག་ཞུ་ཡ་ཡིན། ལྷན་རྒྱས་རྣམ་པ་ཚོ་དུས་ཚོད་ཡོད་ན་ས་ཆ་དེ་འདྲའི་ལ་ཕེབས་ཐུབ་ན་ཡག་པོ་འདུག་ད་ད་ལྟ་གངས་རྒྱབ་བྱས། རི་སྒང་ལ་ཟ་ཁང་དང་ཚང་མ་འདུག་སེམས་ཁྲལ་བྱེད་དགོས་མི་འདུག་ཟ་ཁང་ཁ་ལག་ཟ་ས་ཇུས་བཏུང་ས། འདི་ཟ་ཁང་འདི་འཚང་ཁ་ལིག་ལིག་ལུག་ལུག་རེ་ཞིག་འདུག་འཚང་ཁ་ཞེ་པོ་འདུག་ཞུ་ཡ་ཡིན། ཚོང་ཡག་པོ་ཞེ་དྲག་ཡོད་ས་རེད། དེར་གནམ་གཤིས་ཡག་པོ་བྱས་དེ་ནི་མི་འདི་ཚོས་འཁྱག་ཤུད་བཏང་མཁན་དཔེ་མང་པོ་སླེབས་ཤག་ཨོ་ད་པི་ཙལ་རི་རྩེ་སླེབས་སོང་། ད་དེ་ནས་ཏོག་ཙམ་གོམ་པ་རྒྱག་འགྲོ་འདི་ཡོད། ད་གནམ་གཤིས་དཔེ་ཡག་པོ། དེ་རིང་ཡང་ས་ཆ་སྐྱིད་པོ་གནམ་གཤིས་ཡག་པོ་འདུག་འདི་དངོས་གནས་བྱས་ན་མཚོ་ལ་མཚོ་ཡ་མཚོ་དེ་ཚང་མ་འཁྱག་པ་ཆགས་ཤག་ད་ལྟ་གཙོ་བོ་དེ་རི་སྒང་མཚོ་རོ་ཞིག་ལྟ་བ་སོང་། ད་དགུན་ཁ་ལ་མཚོ་ལྟ་མ་འདྲ་ཅིག་མི་འདུག་མཚོ་ཚང་མ་དེ་འདྲ་ཆགས་ཏེ། འདི་མཚོ་རེད། མཚོ་ཚང་མ་དེ་འདྲ་འདྲ་བོ་ཆགས་ཏེ་ཤག་ཨ་ནི་སིན་དེ་འདྲའི་འདྲ་བོ་རེད་ཤག་ད་ཁོར་ཡུག་ལ་བར་ཁ་ལ་བ་ད་པི་ཙོལ། ཨ་ནི་ཟ་ཁང་ཞིག་འདུག་ཟ་ཁང་དེ་འཚང་ཁ་ལུག་ལུག་འདྲ་ཅིག་འདུག་ད་དེ་མཚོ་དེ་དེ་འདྲའི་འདྲ་བོ་ཅིག་མཚོ་གི་ཉེ་འགྲམ་ཅིག་སླེབས་ཤག་ཡིན་པ། ད་ད་ལྟ་མཚོ་དེ་མི་འདུག་འཁྱག་པ་རེད་ཤག་ཚང་མ། དབྱར་ཁ་འགྲོ་ནས་དེ་མཚོ་དེ་དཔེ་སྙིང་རྗེ་མོ་ཡོད་རེད་ཡ། ཨོ་ད་ང་ཚོ་དེ་འདྲའི་ཡ་གོམ་པ་རྒྱག་འགྲོ་ཡ་མ་ད་དེ་འདྲའི་ས་ཆ་ཅིག་སླེབས་སོང་ད། ད་དེ་ནས་མར་འགྲོ་ནས་སྔོན་མ་ང་ཚོ་མོ་ཊ་བཏང་དུས་མར་བ་དེ་མོ་ཊ་བཏང་དུས། ཨ་རེ་དེ་འདྲའི་འདྲ་བོ་ས་ཆ་ཡ། ད་དེ་འདྲའི་རེད། ད་ཞེད་སྣང་ཚ་བོ་ཞིག་འདུག་ཞེད་སྣང་ཚང་མ་ད་ད། Oh my god ད་ད། ཁམས་ཚོ་འཁོར་བས།